ཆུ་བོ་དུག་གི་སློབ་གཉེར་བ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ད་ང་ཚོ་སློབ་ཚན་འགྲོ་བཞིན་པ་དེ་ས་སྐྱ་ལེགས་བཤད་འགྲོ་བཞིན་པ་རེད། ས་སྐྱ་ལེགས་འགྲོ་བཞིན་པའི་ནང་ནས་ཁ་སང་ང་ཚོ་ཤོ་ལོ་ཀ་དང་པོ་གཉིས་པ་གསུམ་པ་འགྲོ་ཡོད་རེད། དེ་རིང་ང་ཚོ་འགྲོ་ཡ་དེ་བཞི་པ་ལྔ་པ་དྲུག་པ་གསུམ་དེ་འགྲོ་ཡ་ཡིན། ད་ཤོ་ལོ་ཀ་མ་འགྲོ་བའི་སྔོན་ལ་ནམ་རྒྱུན་བཤད་པ་ནང་བཞིན་དང་པོ་ཚིག་དོན་འདི་བཤད། ཚིག་དོན་བཤད་པའི་རྗེས་ལ་ཚིགས་བཅད་དེ་ཀློག་ཚིགས་བཅད་ཀློག་ནས་དེའི་དོན་འགྲེལ་དེ་མ་འགྲེལ་བཤད་དེ་མར་བརྒྱབ་ཡོད། ད་དེ་ནང་ནས་སྐྱེས་བུ་དམ་པ་ཟེར་ན་སྐྱེས་བུ་དམ་པ་རེད། སྐྱེས་བུ་དམ་པ། ད་སྐྱེས་བུ་དེ་བྲིས་སྟངས་གཉིས་ཡོད་རེད། སྐྱེས་བུ་དམ་པ་དཔེར་ན་ང་རང་ཚོ་སྐྱེས་ཆེན་དམ་པ་སྐྱབས་མགོན་རིན་པོ་ཆེ་ལ་སོགས་པ་ན་བླ་མ་རྩ་ཆེན་པོ་ལ་སྐྱེས་བུ་དམ་པ་དེ་ཚོའི་དག་ཆ་བྲིས་པའི་སྐབས་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས་བ་ཞབས་ཀྱུ་བུ་བྲིས་དགོས་ས་རེད། སྤྱིར་བཏང་ང་ཚོ་སྐྱེ་བོ་ཟེར་མི་ལ་སྐྱེ་བོ་གོ་ཡ་རེད། མི་ལ་སྐྱེ་བོ་གི་མི་ཕལ་པ་དེ་ཚོ་ལ་བྲིས་པའི་སྐབས་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་བ་ན་རོ་བྲིས་དགོས་ས་རེད། འོ་དེ་ངེས་པར་ངེས་པར་གནང་རོགས་གནང་། དམ་པ་ཟེར་ན་སྐྱེས་བུ་དམ་པ་ཅིག་རྒྱང་ཟེར་དུས་རྒྱང་རིང་རྒྱང་རིང་པོ་ནང་ལབ་རེད། གནས་དེ་གནས་པ་གནས་ཟེར་ན་གནས་པ་བསྡད་པ་གནས་པ་བསྡད་པ་གཅིག་རེད་བ། གནས་ན་ཡང་བསྡད་ན་ཡང་ལབ་རེད་བ། འཁོར་འདབས་ཟེར་ན་མི་མང་ལ་གོ་ཡ་རེད། མི་མང་སྐབས་སུ་བབས་པའི་རྒྱལ་པོ་ཡིན་པ་ཡིན་ན་འཁོར་འདབས་དེ་མི་མང་ལ་གོ་ཡ་རེད། བླ་མ་ཡིན་པ་ཡིན་ན་རང་གི་ཆོས་གསུང་ས་ཆོས་གསུང་ས་དེ་ཆོས་གསུང་ས་སློབ་མ་དེ་ཚོ་ལ་འཁོར་འདབས། དགེ་རྒན་ཡིན་པ་ཡིན་ན་རང་གི་དགེ་ཕྲུག་དེ་ཚོ་འཁོར་འདབས་ཆགས་འགྲོ་གི་རེད་བ། འཁོར་འདབས་ཕན་པའི་རིང་རིང་པོ་ཡོད་པ་ཡིན་ན་ཡང་བཀའ་དྲིན་སྐྱོང་གི་རེད་ལབ། མཁའ་ཟེར་ན་ནམ་མཁའ་རེད། ནམ་མཁའ། ནམ་མཁའ་བསྡུས་ཤོར། མཁའ་ལ་ཟེར་ན་ནམ་མཁའ་ལ་ལབ་རེད། མཁའ་ལ་ཟེར་ན་ནམ་མཁའ། ལ་ཟེར་ན་རྣམ་དབྱེ་དྲུག་པའི་ཕྲད་ལ་དོན་ཕྲད་རྒྱག་ཤོར། སྤྲིན་ཟེར་ན་སྤྲིན། སྤྲིན་ཆེན་ཟེར་ན་སྤྲིན་ཆེན་པོ། སྤྲིན་འཁྲིགས་པ་འདུག་ཨ། སྤྲིན་འཁྲིགས་ནམ་མཁའ་ལ་སྤྲིན་འཁྲིགས་སོང་ན་ཆར་པ་རྒྱག་གི་འདུག་ཨ། འོ། སྤྲིན་འཁྲིགས། ས་ཡི་ཟེར་ན་ས་ས་བྱས། དེ་ལ་རྣམ་དབྱེ་དྲུག་པ་རྣམ་དབྱེ་དྲུག་པ་འབྲེལ་སྒྲའི་ཕྲད་རྒྱག་ས་ཡི་ལོ་ཏོག་འདུག་ཨ། ས་ཡི་ལོ་ཏོག་ཁྱད་པར་ཟེར་ན་དམིགས་བསལ་འཕེལ་རྒྱས་ཡོང་གི་རེད་ལབ་རེད། ད་ལྟ་དམ་པ་རྒྱང་ན་གནས་ན་ཡང་། འཁོར་འདབས་ཕན་པས་རིང་ནས་སྐྱོང་། མཁའ་ལ་སྤྲིན་ཆེན་འཁྲིགས་པ་ཡིས། ས་ཡི་ལོ་ཏོག་ཁྱད་པར་འཕེལ། ཞེས་པའི་འགྲེལ་བཤད་ནི། སྐྱེ་བོ་དམ་པ་རྣམས་ཇི་ཙམ་རྒྱང་རིང་དུ་གནས་ཀྱང་བཞུགས་ཀྱང་། སྐྱེ་བོ་དམ་པ་ཚོ་ག་ཚད་ཐག་རིང་པོ་བཞུགས་ཡོད་པ་ཡིན་ན་ཡང་ལབ་རེད། བཞུགས་ཀྱང་ས་ཐག་རིང་ཐུང་ལ་མ་ལྟོས་པར་རང་གི་ས་ཐག་རིང་ཐུང་ལ་མ་ལྟོས་པར། རང་གི་འཁོར་རྣམས་ལ་ཕན་པའི་བསམ་པས་བཀའ་དྲིན་གྱིས་བསྐྱངས་པ་ཡིན་ཟེར་བ། ད་ག་ཚད་ཐག་རིང་པོ་ག་ཚད་བཞུགས་པ་ཡིན་ན་རང་གི་འཁོར་རང་གི་གོ་འཕང་མི་སྲིད་རང་གི་སློབ་མ་དེ་ཚོ་ལ་ཕན་པའི་བསམ་པས་ཀུན་ནས་བསླངས་ཕན་སེམས་ཀྱིས་ཀུན་ནས་བསླངས་ནས་དྲིན་གྱིས་བཀའ་དྲིན་བསྐྱང་གི་རེད་ལབ་རེད། རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ། འོ། ད་ལྟ་དཔེར་ན་རང་རེ་ཕ་ཡུལ་ལ་མ་བཞུགས་བྱས་ནས་རྒྱ་གར་ལུང་པ་བཞུགས་ཡོད་རེད་དེ། ཕ་ཡུལ་ལ་ལུས་ཏེ་མི་མང་དེ་ཚོ་ལ་བརྩེ་བ་ཐག་རིང་ཐུང་ཁྱད་པར་ཅི་ཡང་ཡོད་མ་རེད་བ། གཞིས་ལུས་བོད་མི་དང་བྱེས་འབྱོར་བོད་མི་གཉིས་ལ་བརྩེ་བ་དང་མདོར་བསྡུ་བས་ན་འཛམ་གླིང་གི་མི་མང་ཡོངས་རྫོགས་ལ་ག་བ་གནས་ཡོད་པ་ཡིན་ཐག་རིང་ཐུང་ལ་མ་ལྟོས་པའི་ཐུགས་ཀྱི་བརྩེ་བ་གཅིག་པུ་གཅིག་རྐྱང་ཡོད་རེད་བ། ཐ་ན་རྒྱ་མི་ཡན་ཆད་ལ་ཡང་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་དགྲ་བརྩི་གི་ཡོད་མ་རེད་བ། འོ་ཅག་ག་ཚོད་ཐག་རིང་པོ་ཡོད་པ་ཡིན་ན་ཡང་ཕན་པའི་བསམ་པས་ཀུན་ནས་བསླངས་ནས་ཕན་སེམས་ཀྱིས་ཀུན་ནས་བསླངས་ནས་བཀའ་དྲིན་བསྐྱང་གི་རེད་ལབ་རེད། ད་དེ་ཁ་སང་གོང་དུ་ཞུས་པ་ས་སྐྱ་ལེགས་བཤད་དེ་ག་དུས་ཡིན་པ་ཡིན་ན་ཡང་ཚིག་རྐང་དང་པོ་གཉིས་པ་གཉིས་དེ་དོན་དག་བྱས། གསུམ་པ་བཞི་པ་གཉིས་དེ་ག་དུས་ནས་དཔེ་རེད། དཔེར་ན། ཤིན་ཏུ་མཐོ་བའི་ནམ་མཁར་དུ་མཁའ་ལ་ཟེར་མཁའ་ལ་ཟེར་བ་ཤིན་ཏུ་མཐོ་བའི་མཁའ་ལ་ཟེར་ན་ཤིན་ཏུ་མཐོ་བའི་ནམ་མཁར་ནམ་མཁའ་ལ་ཟེར་ལབ་རེད། ནམ་མཁའ་ལ་སྤྲིན་འཁྲིགས་ནས་སྤྲིན་འཁྲིགས་ནས། སྤྲིན་འཁྲིགས་ན་ཧ་ཅང་དམའ་བའི་ཧ་ཅང་ད་སྤྲིན་པ་ནམ་མཁའ་དང་སའི་བར་ལ་དཔེ་ཐག་རིང་པོ་ཡོད་རུང་ཧ་ཅང་དམའ་བའི་ས་ཡི་ལོ་ཏོག་ལོ་ཏོག་སྐྱེ་བར་ཕན་ཐོགས་པ་ཞིག་ནོ་འདུག་དཔེར་ན་ཤིན་ཏུ་མཐོ་བའི་གི་ནམ་མཁའ་ལ་སྤྲིན་འཁྲིགས་སོང་ན་ཧ་ཅང་དམའ་བའི་ས་ཡི་སྟེང་གི་ལོ་ཏོག་སྐྱེ་ཡ་ལ་ཕན་ཐོགས་ཀྱི་འདུག་ཨ་ཟེར་ལབ་རེད། ད་འདི་ནང་ལ་ག་རེ་ཟེར་ལབ་ཡིན་ན་དཔེ་དེ་དཔེ་དེ་ག་ཟེར་དཔེ་དེ་སྤྲིན་བྱས། དཔེ་ཅན་དེ་དམ་པ་བྱས། དམ་པ་དེ་སྐྱེས་བུ་དམ་པ་དེ་ག་ཚད་རྒྱང་རིང་པོ་ཡོད་པ་ཡིན་ན་ཡང་རྒྱང་རིང་པོ་ལ་མ་ལྟོས་པའི་གི་འཁོར་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་རེད་བ། སྤྲིན་པ་དེ་ག་ཚད་ཐག་རིང་པོ་ཡོད་པ་ཡིན་ན་ཡང་སའི་སྟེང་གི་ལོ་ཏོག་ལ་སྐྱེ་ཡ་ལ་ཕན་ཐོགས་ཀྱི་ཡོད་རེད། འོ་བྱས་ཙང་དཔེ་ཅན། དཔེ་ཅན་སྐྱེས་བུ་དམ་པ་བྱས་དཔེ། ནམ་མཁའ་ལ་སྤྲིན་འཁྲིགས་པ། འོ་སྐྱེས་བུ་དམ་པ་དེ་ག་ཚོད་ཐག་རིང་པོ་ཡོད་པ་ཡིན་ན་འཁོར་འདབ་རྣམས་ལ་ཕན་ཐོགས་པ་ནང་བཞིན་སྤྲིན་དེ་ཁ་ཤིན་ཏུ་མཐོ་ས་ཧ་ཅང་མཐོ་བའི་ནམ་མཁའ་ལ་ཡོད་པ་ཡིན་ན་ཡང་ཤིན་ཏུ་འོག་གི་ས་ག་ས་དམའ་བའི་ས་ཡི་ལོ་ཏོག་ལ་ཕན་ཐོགས་ཀྱི་ཡོད་རེད། འོ་འདི་བར་དུ་དེ་རིང་གི་ཤོ་ལོ་ཀ་དང་པོ་དེ་འགྲུབ་པ་བྱས། ད་ཤོ་ལོ་ཀ་དེ་རིང་གི་གཉིས་པ་ཡང་ན་ཤོ་ལོ་ཀ་གྲངས་ཀ་བརྩི་བས་ན་ལྔ་པ་དེ། གསོན་ཚེ་ཟེར་ན་གསོན་པོ་ཡོད་པའི་སྐབས་ལ་གསོན་པོ་བསྡད་པའི་སྐབས་ལ་གསོན་ཚེ་ཟེར་ན་གསོན་པོ་ཡོད་པའི་སྐབས་ལ་གསོན་པོ་གནས་པའི་སྐབས་ལ། སྙན་གྲགས་ད་སྙན་གྲགས་དང་སྐད་གྲགས་གཉིས་ཁྱད་པར་ཞིག་ཡིན་ད། སྐད་གྲགས་ཟེར་ཡ་དེ་ཡག་པ་སྡུག་པ་གཉིས་ཆ་ལ་ཡོད་རེད། དཔེར་ན་མཁས་པ་སྐད་གྲགས་ཅན། རྩོམ་པ་པོ་སྐད་གྲགས་ཅན་ཟེར་འདུག་སྐད་གྲགས་ཡག་པོ་ལ་འགྲོ་གི་འདུག་རྐུན་མ་སྐད་གྲགས་ཅན་ཟེར་དུས་རྐུན་མ་སྡུག་ལ་འགྲོ་གི་འདུག་ནོ། སྐད་གྲགས་ཟེར་དེ་ཡག་པ་ལ་འགྲོ་གི་རེད། སྡུག་ལ་འགྲོ་གི་རེད། ད་སྙན་གྲགས་ཟེར་དེ་ཡག་པ་ཁོ་ན་མ་འགྲོ་གི་མ་རེད། སྐྱབས་མགོན་རིན་པོ་ཆེ་གི་སྙན་གྲགས་འཛམ་གླིང་ཡོངས་ལ་ཁྱབ། ཡག་པ་ཁོ་ན་ལ་མ་གཏོགས་སྐྱེ་བོ་དམ་པའི་སྙན་གྲགས་ཟེར་འདུག་རྐུན་མ་སྙན་གྲགས་ཅན་ཟེར་མ་རེད། རྐུན་མ་རྣམས་རྐུན་མ་སྐད་གྲགས་ཆེན་མོ་སྙན་གྲགས་ཅན་ཟེར་མ་རེད། བྱས་ཙང་སྙན་གྲགས་དེ་ཡག་པ་ཁོ་ན་ལ་མ་གཏོགས་ཡོད་མ་རེད། ཀྱང་གོང་ས་མཆོག་གི་སྙན་གྲགས་འཛམ་གླིང་ཡོངས་ལ་ཁྱབ་ཟེར་འདུག་སྐད་གྲགས་ཟེར་དེ་ཡག་འདུག་སྙན་ཆ་འདུག་རྩོམ་པ་པོ་སྐད་གྲགས་ཅན་ཟེར་ཡག་འགྲོ་གི་འདུག་རྐུན་མ་སྐད་གྲགས་སྡུག་ལ་འགྲོ་གི་འདུག་སྐད་གྲགས་དང་སྙན་གྲགས་གཉིས་ཀྱི་དོན་དག་དེ་དོན་དག་འབྲེལ་པ་ཁྱད་པར་དེ་ཤེས་པ་བྱེད། ད་དེ་དགའ་བའི་རྒྱུ། འཇིག་རྟེན། འཇིག་རྟེན་གཞན་ཟེར་སྐྱེ་བ་ཕྱི་མ་རེད། འཇིག་རྟེན་གཞན་ཟེར་ན་སྐྱེ་བ་ཕྱི་མ་རེད། འཇིག་རྟེན་གཞན་ཟེར་ན་སྐྱེ་བ་ཕྱི་མ་བྱེད། བསོད་ནམས་ཟེར་འདི་ན་བསོད་ནམས་རང་རེད། བསོད་ནམས་བསགས་པ་ཟེར་གྱི་རོ། དགའ་ཟེར་དགའ་བ་དེ་རེད། དེ་གཉིས་ཟེར་བ་ག་ལ་ད་ལྟ་ནི་སྐྱེ་བོ་དམ་པ་དེ་ལ་སྐྱེ་བོ་དམ་པ་དེ་ཚོ་རྒྱུ་གཉིས་ཡོད་རེད་ལབ། སྐྱེ་བོ་དམ་པ་དེ་ཚོ་ལ་རྒྱུ་གཉིས་ཡོད་རེད་ལབ་རེད། ཚེ་འདི་ལ་དགའ་བའི་རྒྱུ་དེ་ག་ཟེར་ལབ་ན་གཏམ་སྙན་གྲགས་རེད། ལས་ཀ་ཡག་པོ་བྱས་པ་ལ་བརྟེན་ནས་ཚེ་འདི་ལ་དགའ་བའི་རྒྱུ་དེ་ག་ཟེར་ལབ་ན་གཏམ་སྙན་གྲགས་རེད། སྙན་གྲགས་རེད་ལབ་རེད། སྐྱེ་བ་ཕྱི་མ་ལ་དགའ་བའི་རྒྱུ་དེ་ག་བསོད་ནམས་རེད་ལབ་རེད། སྐྱེ་བོ་དམ་པ་དེ་ཚོ་ལ་རྒྱུ་གཉིས་ཡོད་རེད་ལབ་རེད། རྒྱུ་ནོར་གསེར་དང་དངུལ་མ་རེད་ད། དེ་མིན་པའི་གི་རྒྱུ་གཉིས་ག་སྙན་གྲགས་ཀྱི་རྒྱུ་དང་བསོད་ནམས་ཀྱི་རྒྱུ། ཚེ་འདི་གི་དགའ་བའི་རྒྱུ་དེ་སྙན་གྲགས་བྱས། སྐྱེ་བ་ཕྱི་མ་ལ་དགའ་བའི་རྒྱུ་དེ་བསོད་ནམས་རེད་ལབ་རེད། དེ་གཉིས་ཟེར་དུས་གང་དུ། སྙན་གྲགས་ཀྱི་རྒྱུ་དང་བསོད་ནམས་ཀྱི་རྒྱུ་དེ་གཉིས་པའི་མི་ནོར་ཙམ། ནོར་ཙམ་གྱིས་ནོར་ཙམ་དེ་ནོར་ཙམ་ཟེར་ན་གསེར་དང་དངུལ་ལ་སོགས་པ་མཁས་རྣམས་མཁས་པ་རྣམས་དགའ་བ་སྐྱེད་མི་ནུས། ད་ངས་དེ་ཞིག་གི་ཀློག་གིན་ད། བསོད་ཟད་སྙན་གྲགས་དགའ་བའི་རྒྱུ། འཇིག་རྟེན་ཤིན་ཏུ་བསོད་ནམས་དགའ། དེ་གཉིས་མེད་པའི་ནོར་ཙམ་གྱིས། མཁས་རྣམས་དགའ་བ་སྐྱེད་མི་ནུས་ཞེས་པའི་འགྲེལ་བཤད་ནི། འཛམ་གླིང་འདིར་བསྡད་པའི་སྐབས། གསོན་ཚེ་ཟེར་འཛམ་གླིང་བསྡད་པའི་སྐབས། འོ་དགུ་འགྲེལ་རྒྱག་དགོས་ད། གསོན་ཚེ་ཟེར་འཛམ་གླིང་འདིར་བསྡད་པའི་སྐབས། བྱ་བ་བཟང་པོ་བྱས་པས། བྱ་བ་བཟང་པོ་བྱས་པས། བྱ་བ་བཟང་པོ་བྱས་པ་ལ་བརྟེན་ནས། བྱས་པས་ཟེར་ན་བྱ་བ་བཟང་པོ་བྱས་པ་ལ་བརྟེན་ནས། གཏམ་སྙན་གྲགས་ནི། གཏམ་སྙན་གྲགས་ནི་དགའ་བའི་རྒྱུ་དང་པོ་དང་སོ། མཁས་པ་དེ་ཚོ་ལ་འཛམ་གླིང་འདིར་བསྡད་པའི་སྐབས་ལ་བྱ་བ་བཟང་པོ་མི་ལ་ཕན་ཐོགས་པའི་ལས་ཀ་བྱས་པའི་རྒྱུ་མཚན་ལ་བརྟེན་ནས་གཏམ་སྙན་གྲགས་ཀྱི་རྒྱུ་དེ་རྒྱུ་དང་པོ་དེ་རེད་ལབ་རེད། འཇིག་རྟེན་གཞན་དུ། འཇིག་རྟེན་གཞན་དུ་སྟེ་སྐྱེ་བ་ཕྱི་མ། འཇིག་རྟེན་གཞན་དུ་ཟེར་ན་སྐྱེ་བ་ཕྱི་མ་ཟེར་བ་རེད། སྐྱེ་བ་ཕྱི་མ་དགའ་བའི་རྒྱུ་ནི། དགའ་བའི་རྒྱུ་ནི་གཉིས་པ་ཟེར། དགའ་བའི་རྒྱུ། དགའ་བའི་རྒྱུ་ནི། དགའ་བའི་རྒྱུ་གཉིས་པ་ནི་བསོད་ནམས། བསོད་ནམས་ཡིན། དགའ་བའི་རྒྱུ་གཉིས་པ་དེ་བསོད་ནམས་རེད་ལ། དགའ་བའི་རྒྱུ་གཉིས་པ་དེ་བསོད་ནམས་རེད་ལབ་རེད། དེ་གཉིས་སུ་ག་རེད། འཛམ་གླིང་འདི་གཉིས་ཀ་འཛམ་གླིང་བསྡད་པའི་སྐབས་ལ་སྙན་གྲགས་ཀྱི་རྒྱུ་དང་སྐྱེ་བ་ཕྱི་མ་ལ། སྐྱེ་བ་ཕྱི་མར་དགའ་བའི་རྒྱུ། བསོད་ནམས་དེ་གཉིས། དེ་གཉིས་མེད་པའི་རྒྱུ་ནོར་ཕལ་པ། རྒྱུ་ནོར་ཕལ་པ་གསེར་དང་དངུལ་ནི་མཁས་པ་རྣམས་དགའ་བ་སྐྱེད་མི་ནུས་སོ་འདུག་བ། དེ་མེད་པའི་ག་ཚོད་མདོར་བསྡུས་ན། ཚེ་འདི་ལ་དགའ་བའི་རྒྱུ་དེ་སྙན་གྲགས་ཀྱི་རྒྱུ་བྱས། སྐྱེ་བ་ཕྱི་མ་ལ་དགའ་བའི་རྒྱུ་དེ་བསོད་ནམས་རྒྱུ་བྱས། བསོད་ནམས་ཀྱི་རྒྱུ་བྱས། དེ་གཉིས་མེད་པའི་རྒྱུ་ནོར་ཕལ་པ་གསེར་དང་དངུལ་ལ་སོགས་པ་ལ་མཁས་པ་དེ་ཚོ་དགའ་བ་སྐྱེ་གི་མ་རེད། དགའ་བོ་གནང་གི་ཐུགས་མཉེས་པོ་གནང་གི་མ་རེད་ལབ། ཨོ་དེ་རིང་གི་ཤོ་ལོ་ཀ་གཉིས་པ་དེ་བྱས། དེ་རིང་གི་བསླབ་ཡག་གི་གཉིས་པ་དེ་བྱས། ཤོ་ལོ་ཀ་གྲངས་ཀ་བརྩི་བ་ཡིན་ན་ལྔ་པ་དེ་བྱས། ད་དྲུག་པ། དེ་རིང་བསླབ་ཡག་དེ་གསུམ་པ་བྱས། ཤོ་ལོ་ཀ་གྲངས་དྲུག་པ་དེ་བྱས། ད་དམ་པ་ཟེར་གོང་འདི་ཧེ་རྒྱ་ཚ་ཡིན་པ། དམ་པའི་ཡོན་ཏན། སྐྱེས་བུ་དམ་པའི་གི་ཡོན་ཏན། སྦས་པ་ཟེར་སྦས་རྒྱུ། སྦས་པ་ཟེར་ད་མི་ལ་ཤེས་ཀྱི་ཡོད་ན་ཤེས་ཀྱི་མེད་མདོག་སྦས་པ། སྐྱེས་བུ་དམ་པ་གནང་གི་ཡོད་རོ། དཔེ་མི་སྲིད་ཀྱི་མཁྱེན་ཡོན་རྒྱ་ཆེན་པོ་ཡོད་རེད་དེ། ངས་ཤེས་ཀྱི་ཡོད། ངས་འཇོན་གྱི་ཟེར་མ་རེད་བ། ངས་མཁྱེན་གྱི་ངས་ཤེས་ཀྱི་མེད། ང་འཇོན་གྱི་མེད་གསུང་གི་རེད་བ། ཨོ་དེ་སྦས་པ་ཟེར་ལ། འཇིག་རྟེན་ཀུན་ཏུ། འཇིག་རྟེན་ཐམས་ཅད་ལ་ཁྱབ་པར། ཁྱབ་པར་ཟེར། ཁྱབ་པར། ཁྱབ་པ་ཟེར་ལ། སྣ་མའི། སྣ་མའི་མེ་ཏོག་ཟེར། སྣ་མའི་ཟེར་ན་མེ་ཏོག་ཅིག་མིང་རེད། སྣ་མའི་མེ་ཏོག་མེ་ཏོག་བྱེ་བྲག་པ་ཅིག་མིང་། ལེགས་ཟེར་ན་ཡག་པོ། བཀབ་པ་ཟེར་ན་ས་ཡིས་བཀབ་པ། དྲི་ཞིམ་ད་མེ་ཏོག་ལ་དྲི་མ་ཞིམ་པོ་ཡོད་རེད་བ། ཀུན་ཏུ་ཟེར་ན་ཕྱོགས་ཀུན་ཏུ། ཁྱབ་པ་ཟེར་ན་ཕྱོགས་ཀུན་ཏུ་ཁྱབ་པར། འོ་ད་འདི་ལ་དམ་པའི་ཡོན་ཏན་སྦས་གྱུར་ཀྱང་། འཇིག་རྟེན་ཀུན་ཏུ་ཁྱབ་པར་གསལ། སྣ་མའི་མེ་ཏོག་ལེགས་བཀབ་ཀྱང་། དྲི་ཞིམ་ཀུན་ཏུ་ཁྱབ་པར་གྱུར། ཞེས་པའི་འགྲེལ་བཤད་ནི། སྐྱེས་བུ་དམ་པ། སྐྱེས་བུ་དམ་པས་རང་གི་ཡོན་ཏན་སྦས་གསང་གནང་ཡང་འདུག་སྐྱེས་བུ་དམ་པ་དེ་ཚོ་རང་གི་ཡོན་ཏན་སྦས་ཀྱི་ཡོད་རེད་དེ། མཁྱེན་གྱི་ཡོད་ན་ཡང་མཁྱེན་གྱི་མེད་གསུང་གི་ཡོད། སྦས་ཀྱི་ཡོད་རེད་དེ། སྦས་གསང་གནང་ཡང་། གསེར་ས་འོག་ཏུ། གསེར་ས་འོག་ཏུ་ཡོད་ཀྱང་འོད་ནམ་མཁའ་ལ་ཁྱབ། ཁྱབ་པའི་དཔེ་དང་། ང་ཚོ་བོད་ཀྱི་གཏམ་དཔེ་ལ་གསེར་ས་འོག་ཏུ། གསེར་ས་འོག་ཏུ་ཡོད་ཀྱང་འོད་ནམ་མཁའ་ལ་ཁྱབ་པ་ཞེས་དཔེ། ནམ་མཁའ་ལ་ཁྱབ་ཟེར་བའི་དཔེ་དང་ལབ་རེད། འདི་བ་ང་ཚོ་གཏམ་དཔེ་ལ་ཡོད་རེད་བ། གསེར་ས་འོག་ཏུ་ཡོད་ཀྱང་། གསེར་ས་འོག་ལ་ཡོད་རེད་དེ་འོད་ནམ་མཁའ་ལ་ཁྱབ། སྐྱེས་བུ་དམ་པ་དེ་ཚོ་ཁོ་རང་གི་ཡོན་ཏན་དེ་སྦས་བཞག་གི་ཡོད་རེད་དེ། ཡིན་ན་ཁོ་རང་གི་ཡོན་ཏན་གྱི་སྐད་གྲགས་དེ་ཚང་མ་ཁྱབ་འགྲོ་གི་རེད་ལབ་རོ། དཔེ་ལྟར་འཇིག་རྟེན་ཀུན་ཏུ་ཁྱབ་པར་གྱུར། མཁས་པའི་ཡོན་ཏན་འཇིག་ཀུན་ལ་ཁྱབ་འགྲོ་གི་རེད་ལབ་རེད། དཔེར་ན། སྣ་མའི་མེ་ཏོག་ས་ཡིས་ལེགས་པར་བཀབ་ཀྱང་དོ། སྣ་མའི་མེ་ཏོག་ས་ཡིས་ཡག་པོ་བྱས་ནས་བཀབ་བཞག་པ་ཡིན་ན་ཡང་། དེ་ཡི་སྣ་མའི་མེ་ཏོག་དེ་ཡི་དྲི་ཞིམ། དྲི་ཞིམ་ཕྱོགས་ཀུན་ཏུ་ཁྱབ་པ་བཞིན་ནོ། ཨོ་ད་འདི་ན་སྣ་མའི་མེ་ཏོག་དེ་ས་ཡིས་ལེགས་པར་བཀབ་པ་ཡིན་ན་ཡང་དེའི་དྲི་མ་ཞིམ་པོ་ཕྱོགས་ཐམས་ཅད་ལ་ཁྱབ་འགྲོ། དེ་ནང་བཞིན་དཔེ་དེ་ནང་བཞིན་རེད་ལབ། ག་དུས་ཡིན་འདི་གང་ཡིན་གྱི་དོན་དང་། ཚིག་རྐང་དང་པོ་དང་གཉིས་པ་གཉིས་དེ་དོན་བྱེད། གསུམ་པ་བཞི་པ་གཉིས་དེ་དོན་དེ་གསལ་པོ་བཏང་ཡ་ཆེད་དུ་གསལ་པོ་འགྲོ་ཡ་ཆེད་དུ་ག་རེ་ཟེར་ན་དཔེ་བཤད་ཀྱི་ཡོད་རེད་བ། ད་འདི་ནང་ལ་དཔེ་ག་རེ་ཟེར་ལབ་པ་ཡིན་ན། དཔེ་དེ་སྐྱེས་བུ་དམ་པ་བྱེད། མ་འདི་དཔེ་ཅན་དེ་སྐྱེས་བུ་དགོངས་དག་དཔེ་ཅན་དེ་སྐྱེས་བུ་དམ་པ་བྱེད། དཔེ་དེ་སྣང་མེད་མེ་ཏོག་བྱེད། དཔེ་ཅན་སྐྱེས་བུ་དམ་པ་དེ་ཚོ་རང་གི་ཡོན་ཏན་སྦས་པ་ཡིན་ན་ཡང་གསེར་ས་འོག་ཏུ་ཡོད་ཀྱི་འོད་ནམ་མཁའ་ཁྱབ་ཤེས་དཔེ་དང་ཁྱབ་འགྲོ་བ་ནང་བཞིན་སྣང་མེད་མེ་ཏོག་དེ་ཡང་ས་ཡི་འོག་ལ་ས་ཡི་གི་ཡག་པོ་བཀབ་ཤེས་པ་ཡིན་ན་ཁོ་རང་གི་དྲི་མ་ཞིམ་པོ་དེ་ཕྱོགས་ཀུན་ལ་ཁྱབ་འགྲོ་གི་རེད་ལབ་རེད་དེ་བ། དཔེར་ན། དཔེ་ཅན་སྐྱེས་བུ་དམ་པ་བྱེད། དཔེ་སྣང་མེད་མེ་ཏོག་སྣང་མེད་མེ་ཏོག་གི་ཕ་གི་ན་དཔེ་དང་འདྲ་ཚུལ། དཔེ་དང་འདྲ། དཔེ་མཁས་པ་དང་འདྲ་ཚུལ་ག་རེ་ཟེར་ན་མཁས་པ་དེ་ཡོན་ཏན་ག་ཚོད་སྦས་པ་ཡིན་ན་ཡང་ཁོའི་ཡོན་ཏན་ཕྱོགས་མཐུན་ཁྱབ་འགྲོ་གི་ཡོད་རེད། དཔེ་ཅན་ཕ་ག་ཟེར་འདི་དཔེ་སྣང་མེད་མེ་ཏོག་གི་སྣང་མེད་མེ་ཏོག་ས་ཡི་འོག་ལ་སྦས་བཞག་ཡོད་ན་ཁོ་རང་གི་དྲི་ཞིམ་པོ་དེ་ཚང་མ་ཁྱབ་འགྲོ་གི་ཡོད་རེད་བ། ད་འདི་ནང་ལ་དཔེ་ག་རེ་ཟེར་ལབ་པ་ཡིན་ན། སྣང་མེད་མེ་ཏོག་བྱེད། དཔེ་ཅན་དེ་སྐྱེས་བུ་དམ་པ་བྱེད། འོ་ན་དཔེ་དང་དཔེ་ཅན་གཉིས་མཚུངས་ཚུལ་ག་རེ་ཟེར་ལབ་པ་ཡིན་ན་སྐྱེས་བུ་དམ་པ་རང་གི་ཡོན་ཏན་སྦས་པ་ཡིན་ན་ཡང་ཕྱོགས་ཐམས་ཅད་ལ་ཁྱབ་པ་ནང་བཞིན་སྣང་མེད་མེ་ཏོག་དེ་ཡང་ས་ཡི་འོག་ལ་སྦས་བཞག་པ་ཡིན་ན་ཁོ་རང་གི་དྲི་ཞིམ་པོ་དེ་ཕྱོགས་ཁྱབ་འགྲོ་གི་རེད། སྐྱེས་བུ་དམ་པ་བྱེད། ཁོ་རང་གི་ཡོན་ཏན་ཡོད་པ་བྱེད་དེ་སྣང་མ་དེ་སྐྱེས་བུ་དམ་པ་ལ་དཔེ་བཞག་སྐྱེས་བུ་དམ་པ་བྱས་ཙང་སྐྱེས་བུ་དམ་པ་ལ་ཡོན་ཏན་ཡོད་པ་ནང་བཞིན་སྣང་མེད་མེ་ཏོག་ལ་དྲི་མ་ཞིམ་པོ་དེ་ཡོན་ཏན་ལ་དཔེ་བཞག་ཡོད་རེད། འོ་དེ་འདྲ་རྒྱུ་མཚན་དེ་ལ་བརྟེན་ནས། འདི་ནང་ལ་དཔེ་དང་དཔེ་ཅན་ངོས་བཟུང་ཟེར་ལབ་པ་དེ་བཟུང་ཡ་རེད། བྱས་ཙང་འདི་བར་དུ་ཤོ་ལོ་ཀ་གསུམ་འདི་ལེགས་པར་འགྲུབ་སོང་། བྱས་ཙང་ད་ནང་ལ་ནམ་རྒྱུན་ནང་བཞིན་ནང་ལས་འཛིན་ལས་དེ་ད་ག་རེད། ད་མདང་དགོང་སློབ་ཕྲུག་མང་དག་ཅིག་གིས་སྤྲད་ཡོད་རེད། རྩོམ་བརྒྱབ་ཡོད་རེད། འདི་ཤོ་ལོ་ཀ་འདིའི་ནང་ནས་གསུམ་འདིའི་ནང་ནས་གང་ཡོང་རུང་ཚུར་བདམས། འོ་འདི་གཅིག་པ་གཅིག་རྐྱང་འདི་གསུམ་གྱི་ནང་ནས་གང་ཡོང་རུང་ཅིག་བདམས་ཡོད། དེ་དང་འདྲ་བའི་གི་ཚིགས་བཅད་ཤོ་ལོ་ཀ་ཅིག་བརྩམས་ནས་ཚུར་ལ་འཛིན་ལས་བཏང་དགོས་ཡོད། ད་འོ་དེ་ངེས་པར་གནང་རོགས་གནང་། འདི་ཚང་མར་འཚམས་འདྲི་ཡོད།